Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་མིག་དམར་གྱི་དགོང་དྲོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་སྒྲོན་མེ་གཟེངས་རྟགས་ཕུལ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་གོང་ས་མཆོག་གི་གོ་སྟོན་དང་བསྟུན་ལོ་གཅིག་གི་རིང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་ཡིན་པའི་སྐོར། སི་རི་ཡའི་གྱེན་ལོག་ཚོགས་པ་དང་འབྲེལ་བ་ཡོད་པའི་འཕྲལ་སེལ་གྱི་གཞུང་ལ་སྲིད་དབང་རྩིས་སྤྲོད་ཐོབ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས། ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སིའི་སྐུ་ཚེ་ཧྲིལ་པོར་གོང་ས་མཆོག་དང་བོད་ལ་རྒྱབ་སྐྱོར་གནང་བར་ལེགས་གསོལ་བསྔགས་བརྗོད་མཚོན་ཆེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་སྒྲོན་མེ་གཟེངས་རྟགས་ཕུལ་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ལོ་1995་ལོ་ནས་འགོ་འཛུགས་ཀྱིས་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་ཚད་མཐོན་པོ་གནང་མཁན་གྱི་ཚོགས་སྒེར་ཁག་ལ་ཆེ་བསྟོད་ཞུ་ཆེད། Light of Truth ཞེས་པའམ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་ཤིག་འབུལ་སྲོལ་ཡོད་པ་བཞིན། ད་ལོའི་གཟེངས་རྟགས་དེ་འདས་པའི་མི་ལོ་40་ཙམ་གྱི་རིང་ལ་བོད་དོན་ཐོག་ལ་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ལགས་ལ་འབུལ་རྒྱུ་གཏན་འཁེལ་ཡོད་པ་ལྟར། ཁ་སང་ཚེས་9་སྟེ་རེས་གཟའ་ཟླ་བའི་ཉིན་གྱི་ཕྱི་དྲོ་རུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནན་སི་ཕེ་ལོ་སི་ཁོ་ཀེས་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནད་ཡོད་འགོ་ཁྲིད་རྣམས། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་། བྱང་ཨ་རིའི་བོད་ཀྱི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་ལ་ཕེབས་མཁན་གྱི་བོད་ཀྱི་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་སོགས་ཁྱོན་མི་100་ལྷག་ཙམ་གྱི་ལྷན་འཛོམས་སར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རེ་ཆལ་གྷེ་རི་ལགས་ནས་གོང་ས་མཆོག་གིས་བསྩལ་བའི་འཚམས་འདྲིའི་བཀའ་ཡིག་ཅིག་སྒྲོག་སྦྱང་ཞུས་གནང་ཐོག་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཚབ་ཞུས་གནང་སྟེ། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ལགས་ཀྱི་ཕྱག་ལ་བདེན་པའི་སྒྲོན་མེའི་གཟེངས་རྟགས་དེ་ཕུལ་གནང་སོང་། མཛད་སྒོའི་ཐོག་ལ་ལྕམ་ནན་སི་ཕེ་ལོ་སི་ལགས་ཀྱི་སྐུ་ཟླ་དང་བུ་མོ་སོགས་ནང་མི་ཁག་ཅིག་ཕེབས་ཡོད་པ་དང་། ལྕམ་ནན་སི་ཕེ་ལོ་སི་ལགས་ནས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་དང་། ཁོང་རང་ཉིད་དང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དེ་བཞིན་བོད་དོན་བར་འབྲེལ་བ་བྱུང་སྟངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ཕྱིར་དྲན་དང་བཅས་ནས་གསུངས་གནང་སོང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞིས་བྱེས་གཉིས་སུ་བཞུགས་ཡོད་པའི་བོད་མི་ཚང་མ་ཚབ་ཞུས་གནང་སྟེ། ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་འདས་པའི་མི་ལོ་40་ཙམ་གྱི་རིང་ལ་བོད་དོན་སྐོར་ལ་ཐུགས་ཁུར་དང་རྒྱབ་སྐྱོར་བརྟན་པོ་གནང་ཡོད་པ་ལ་ཐུགས་རྗེ་ཆེ་ཞུ་གནང་སོང་། གོང་ས་མཆོག་གིས་ནམ་རྒྱུན་ལྕམ་ནན་སི་ཕེ་ལོ་སི་ལགས་ནི་ཐུགས་ཐག་ཉེ་བའི་གྲོགས་པོ་བཟང་པོ་ཞིག་དང་། འདས་པའི་ལོ་མང་རིང་ལ་ལྷག་བསམ་རྣམ་དག་དང་བློ་སེམས་འགྱུར་མེད་ཀྱི་ཐོག་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཞིག་ཡིན་ཞེས་གསུངས་ཡོད་པ་ལྟར། ལྕམ་ནན་སི་ཕེ་ལོ་སི་ལགས་ནི་ཨ་མི་རི་ཀའི་སྲིད་ཀྱི་སྡིངས་ཆ་ཐོག་ལ་བུད་མེད་ཀྱི་འགོ་ཁྲིད་ཤུགས་རྐྱེན་ཆེན་པོ་ཡོད་མཁན་ཞིག་དང་། དམིགས་བསལ་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་ཡོངས་གྲགས་ཆགས་ཡོད་པ་རེད། གཞན་ཁོང་2008་ལོ་ནས་ད་བར་སྔ་ཕྱི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་དེ་བཞུགས་སྒར་རྡ་རམ་ས་ལ་ལ་ཐེངས་མ་གསུམ་ཆེད་ཕེབས་ཀྱིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་གནང་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་གཙོས་པའི་བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ་ཁག་བཙན་བྱོལ་བོད་མི་མང་གི་བདེ་སྡུག་ལ་གཟིགས་ཞིབ་གནང་མྱོང་ཡོད་པ་མ་ཟད། 2015་ལོར་ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྣེ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་ས་རུ་ཕེབས་ནས་རྒྱ་ནག་དམར་ཤོག་གཞུང་གི་བཙན་དབང་དང་གཉའ་གནོན་འོག་ལ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གཞིས་བཞུགས་བོད་པ་ཚོའི་གནས་བབ་ལ་གཟིགས་ཞིབ་གནང་མྱོང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ལོ་1995་ལོ་ནས་ད་བར་བདེན་པའི་སྒྲོན་མེ་གཟེངས་རྟགས་དེ་རྒྱལ་སྤྱིའི་སྒང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཚད་མཐོན་པོ་གནང་མཁན་གྱི་ཚོགས་པ་དང་མི་སྒེར་ཁག་ཅིག་ལ་ཕུལ་མྱོང་ཡོད་འདུག། རེད། ད་ལྟ་བར་དུ་ཕུལ་བའི་མི་སྣ་ད་མང་པོ་བྱུང་ཡོད་རེད། ང་ཚོ་ཡོ་རོབ་ནང་ལོགས་ལ་ཕུལ་ཡོད་རེད། ཨ་རི་ནང་ལོགས་ལ་ཕུལ་ཡོད་རེད། དེ་བོ་དེ་ཨ་ནི་གྲོས་ཚོགས་འཐུས་མི་ཟུར་པ། ཨ་ནི་ཕྱག་ལས་དམིགས་བསལ་གནང་མྱོང་མཁན། ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་སྒང་དེ་གློག་བརྙན་སྐུ་མདུན་སྐུ་ཚེའི་གློག་བརྙན་བཟོ་མཁན་མར་ཊིན་སྐོར་སེ་སི་ཁོ་རང་ལ་ཕུལ་མྱོང་ཡོད་རེད། ད་ད་ག་ནང་བཞིན་ཨ་ནི་བོད་དོན་སྒང་དེ་སྔོན་མ་རྒྱ་ནག་ནང་ལོགས་ནས་ཨ་ནི་མཁས་དབང་བོད་སྒང་དེ་ལ་ད་ལྟ་ཡིག་ཆ་ཅིག་བཏོན་གནང་བའི་ཡོད་རེད་པ། 2008་9་སྐབས་སུ་ཁོ་རང་ཚོར་ཕུལ་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་མི་མང་ལ་ཕུལ་ཡོད་རེད། བྱས་ཙང་ལོ་མང་པོ་ཅིག་གི་བར་དུ་ནས་ཨ་ནི་གཟེངས་རྟགས་དེ་ག་དུས་ཡིན་ནའི་ནམ་རྒྱུན་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་འབུལ་གནང་གི་ཡོད་རེད། འབུལ་ལམ་གནང་གི་ཡོད་རེད། ད་རེས་ཡིན་ནའི་ཨ་ནི་དེ་གའི་གཟེངས་རྟགས་དེ་རྡ་རམ་ས་ལ་ནས་ང་ཚོ་ཁ་སང་བཅར་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་བཀའ་ཡིག་ཅིག་དང་ཨ་ནི་གཟེངས་རྟགས་དེ་སྐུ་པར་ཅིག་བསྒྲོན་བྱས་ནས་ཨ་ནི་ད་རེས་དེ་འགྲེམས་སྤེལ་ཞུ་དུས་ཙམ་པ་ཨ་ནི་འདུག་གསོལ་འདོན་བྱས་བྱས་འདུག་ཡོད་བྱུང་བ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་མཇུག་གྲུབ་རྗེས་ཚོགས་ཁང་ནང་དུ་གོང་ས་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དེ་གཟིགས་འབུལ་གནང་སོང་། གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོ་དང་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་ཨ་རིའི་གྲོས་ཚོགས་ནས་མཁོ་གཏོང་ཞུས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་གོང་ས་མཆོག་གི་གོ་སྟོན་དང་བསྟུན་ལོ་གཅིག་གི་རིང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། སི་རི་ཡའི་གྱེན་ལོག་ཚོགས་པ་དང་འབྲེལ་བ་ཡོད་པའི་འཕྲལ་སེལ་གྱི་གཞུང་ལ་སྲིད་དབང་རྩིས་སྤྲོད་ཐོབ་བཞིན་པ་སོགས་གནས་ཚུལ་སྙིང་བསྡུས་ལ་གསན་གཟིགས་གནང་རོགས་གནང་། 2025ལོའི་སྤྱི་ཟླ་7པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ར་བཞེས་པའི་འཁྲུངས་སྐར་འཁེལ་བ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱིས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུ་གསལ་བསྒྲགས་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་བཀོད་པ་ལྟར་ན། བཀའ་ཤག་གིས་2025ལོའི་འཁྲུངས་ལྷ་དབྱར་གསོལ་ནས་2026གི་འཁྲུངས་ལྷ་དབྱར་གསོལ་གྱི་སྔ་ནུབ་བར་དུ་བྱམས་བརྩེའི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད། བཀའ་ཤག་གིས་གོ་སྟོན་གོ་སྒྲིག་ཚོགས་ཆུང་ཞིག་བཙུགས་རྒྱུ་དང་། དེའི་བརྒྱུད་ནས་ས་གནས་དང་ཡུལ་ལུང་ཁག་གི་ཚོགས་ཆུང་ལ་འབྲེལ་བ་དང་མཐུན་འགྱུར་ལམ་སྟོན་སོགས་གནང་རྒྱུ་ཡིན་པར་བརྟེན། རྒྱལ་སྤྱིའི་རང་བཞིན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་རེད་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་རྒྱལ་ཁབ་ནང་དྲག་ཁྲིམས་བཏང་བར་བརྟེན། ཁོང་ཕྱི་རྒྱལ་ཁབ་ཁག་ལ་འགྲུལ་བཞུད་བཀག་སྡོམ་བྱས་ཡོད་ཅེས་ལྷོ་ཀོ་རི་ཡའི་ལྐོག་ཟ་རུལ་སུངས་ཞིབ་འཇུག་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་གྲོས་ཚོགས་ལ་ཁ་སང་སྙན་སེང་ཞུས་ཡོད་པ་རེད། ལྷོ་ཀོ་རི་ཡའི་གྲོས་ཚོགས་འཐུས་མི་གཞུང་གིས། ཡུན་སུག་ཡུལ་ཕྱི་རྒྱལ་ཁབ་ཁག་ཏུ་འགྲུལ་བཞུད་བཀག་སྡོམ་བྱས་པ་ཁྱེད་ཀྱིས་གཏན་འཁེལ་བྱེད་ཐུབ་ཀྱི་འདུག་གམ་ཅེས་དྲི་བ་བཏང་པའི་སྐབས་ལ། ཁྲིམས་འཛིན་ལྷན་ཁང་གི་ལས་བྱེད་པེ་སུང་ཨབ་ཀྱིས། རེད། ཁོང་ལ་དེ་ལྟར་ལག་བསྟར་བྱས་ཚར་བ་རེད་ཅེས་ལན་འདེབས་གནང་འདུག། སྲིད་འཛིན་གྱིས་རྒྱལ་ཁབ་ནང་དྲག་པོའི་ཁྲིམས་བཏང་བ་ནས་བཟུང་། ཁོང་གི་ལས་འགན་ནས་རྩ་དགོངས་ཞུ་དགོས་ཞེས་བརྗོད་མཁན་མང་དུ་ཕྱིན་པ་དང་། རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད་པ་རེད། ཐེ་ཝན་གྱི་མཚོ་སྲུང་དམག་གིས་བརྙན་པར་དང་པར་བཏོན་པའི་ནང་ལ། རྒྱ་ནག་གི་མཚོ་སྲུང་དམག་གི་གྲུ་གཟིངས་གཉིས་འབྱོར་ཡོད་པ་རྣམས་ཐེ་ཝན་གྱི་མཚོ་དམག་ཚོས་དོ་སྣང་བྱེད་བཞིན་ཡོད་པ་རེད། ཐེ་ཝན་གྱི་བདེ་འཇགས་སྐོར་གནས་ཚུལ་ཡོང་ཁུངས་ཤིག་གིས། ཐེ་ཝན་གྱི་ཉེ་འགྲམ་དང་ཉི་ཧོང་གི་ལྷོ་ཕྱོགས་གླིང་ཕྲན་ཁག་ཤར་དང་ལྷོ་རྒྱ་ནག་རྒྱ་མཚོ་བཅས་ལ། རྒྱ་ནག་གི་མཚོ་སྲུང་དམག་གི་གྲུ་གཟིངས་90ཙམ་འགྲེམས་འཇོག་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཐེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ལན་འདེབས་བྱས་འདུག། ཉི་ཧོང་དུ་སྐོར་སྐྱོད་ལ་ཕེབས་པ་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས། ཨ་རིར་ཐེ་ཝན་འབྲེལ་ལམ་གྱི་ཁྲིམས་ཡིག་ཡོད་པ་གཞིར་བཟུང་ཐོག་ནས། ཐེ་ཝན་རང་ཉིད་སྲུང་སྐྱོབ་ཐུབ་རྒྱུའི་ནུས་པ་ཐོབ་ཆེད་ང་ཚོས་མུ་མཐུད་དུ་རོགས་རམ་བྱེད་རྒྱུ་ཡིན་པ་དང་། དེ་ནི་ང་ཚོའི་ལས་དོན་ཡུན་རིང་པོ་ནས་བྱེད་བཞིན་པ་ཡིན། ཐེ་ཝན་མཚོ་འགག་ལ་ཕྱོགས་གཅིག་རྐྱང་པས་གནས་སྟངས་འགྱུར་བ་གཏོང་བ་ང་ཚོས་མཐོང་འདོད་མེད་ལ། ང་ཚོས་དེ་གསལ་པོ་བཟོས་ཟིན་ཅེས་གསུངས་འདུག། ཞི་ཅིན་ཕིང་གིས་གཅིག་བྱེད་སྲིད་པའི་ཚོད་དཔག་ཐད་ལ། རྒྱལ་སྲུང་དྲུང་ཆེའི་གཟིགས་ཕྱོགས་ཐོག་ནས་ཞི་ཡིས་རྒོལ་རྡུང་གཏོང་སྲིད་པའི་ཉེན་ཁ་མཐོང་གི་མེད་པ། ཡང་ན་དེ་འདྲ་ཞིག་གཡོལ་ཐབས་མེད་པ་མ་རེད་ཅེས་གསུངས་འདུག། གཟའ་ཟླ་བའི་ཉིན་ཐུར་ཁེའི་ས་མཚམས་སུ་སི་རི་ཡའི་བྲོས་བྱོལ་བ་རྣམས་ཕྱིར་རང་ཡུལ་དུ་ལོག་རྒྱུར་བང་བསྒྲིགས་ནས་བསྡད་ཡོད་པ་ནི། སྲིད་འཛིན་བྷ་ཤར་ཨལ་ཨ་སад ཀྱི་གཞུང་གྱེན་ལོག་པའི་མགོ་རྟིང་བསློགས་ནས་ཁོ་རང་བྲོས་བྱོལ་དུ་ཕྱིན་པའི་རྗེས་སུ་བྱུང་ཡོད་པ་རེད། ཉེ་ཆར་དཀྱིལ་ཤར་མངའ་ཁུལ་དུ་འགྱུར་བ་ཆེ་ཤོས་ཤིག་བྱུང་བ་ནི། སི་རི་ཡའི་གྱེན་ལོག་ཚོགས་པ་HTSགིས་བདུན་ཕྲག་གཉིས་ལས་ཉུང་བའི་ནང་ལ་སི་རི་ཡའི་གྲོང་ཁྱེར་རྣམས་རིམ་བཞིན་ལེན་ནས། མཐའ་མཇུག་ལ་རྒྱལ་ས་ཌ་མཱ་སི་ཀ་སི་ཡང་བཙན་བཟུང་བྱས་ཡོད་པ་དང་། ཨ་སад ཕ་བུ་གཉིས་ཀྱི་མི་ལོ་53རིང་གི་གཅིག་སྡུད་ཀྱི་སྲིད་དབང་དེ་མཇུག་སྒྲིལ་བྱས་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ཀུན་གླེང་གི་བགྲོ་གླེང་གི་ལས་རིམ་ལ་གསན་གཟིགས་གནང་རོགས་གནང་། རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའིVOAཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གཟའ་མིག་དམར་ཉིན་གྱི་ཀུན་གླེང་ལས་རིམ་གྱི་ནང་དུ། ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པ་དེ་ཚོགས་ཡོད་པ་ལས། ཚོགས་འདུ་འདིའི་གྲོས་ཆོད་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ། ད་ཚོགས་བཅར་བ་ཁག་ཅིག་ང་ཚོའི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ད་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའམ་ཨོ་རི་གོན་བོད་རིགས་ཚོགས་པ་གི་ཚོགས་གཙོ་གདོང་ཐོག་སྐལ་བཟང་ལགས་དང་། ད་ག་ནང་བཞིན་གྱི་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡ་མ་ཆོས་འཕེལ་ལགས། ད་ག་ནང་བཞིན་གྱི་ཡ་ཡུ་ཊ་བོད་རིགས་ཚོགས་པ་གི་ཚོགས་གཙོ་ཚེ་རིང་ཆོས་སྒྲོན་བཅས་གསུམ་ཆ་གདན་འདྲེན་ཞུས་ཡོད། ཐོག་མ་རྣམ་པ་གསུམ་ཆ་ལ་འཚམས་འདྲི་ཞུ་གི་ཡིན། དེ་ནས་ངའི་དྲི་བ་ཐོག་མ་དེ་ད་རྣམ་པ་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་འདི་ལ་མཉམ་ཞུགས་བྱེད་ཐེངས་ཐོག་མ་ཡིན་ན། ཨ་ནི་ད་ཐེངས་ཀྱི་ཚོགས་འདུ་འདི་ག་འདྲ་བྱུང་སོང་། ཐོག་མ་སྐལ་བཟང་ལགས་ནས་འགོ་འཛུགས་རོགས་གནང་། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། དེ་རིང་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོ་ས་གནས་མི་མང་དང་ཚང་མའི་ཕྱོགས་ནས། ཨ་ནི་ངའི་ད་འདི་ཚོགས་འདུ་འདི་ཐེངས་མ་གསུམ་པ་རེད་བཞི་པ་ཅིག་ཡིན་པ་ཡོད། ཡིན་ནའི་ཐེངས་མ་དང་པོ་ནས་རྩིས་བཤེར་ཐེངས་མ་ད་ལྟ་གསུམ་པ་འདི་གསུམ་པ་ཡིན་ན་བཞི་པ་ཡིན་འདི་བརྩིས་ན་ཡར་རྒྱས་ཞེ་པོ་ཕྱིན་ཤག། ཨ་ནི་སྤྱིར་བཏང་གི་ད་ཚོགས་འདུ་ཚོགས་སྟངས་བྱས། ཨ་ནི་བགྲོ་གླེང་གནང་སྟངས་བྱས། གཅིག་གཅིག་ལ་ང་ཚོའི་གི་ད་ས་གནས་ཆེ་ཆུང་འདྲ་མི་འདྲ་ཡོད་རེད། དེ་ནི་གཅིག་གཅིག་ལ་ཕན་ཡག་གི་སྐད་ཆ་བཤད་སྟངས་འདི་ཚོ་ཚང་མ། ཨ་ནི་དུས་ཚོད་སྟངས་འཛིན་འདི་ཚོ་ནི་ཡར་རྒྱས་ད་ངས་ཧ་ལས་པ་ཅིག་བྱུང་ཤག་བསམ་གྱི་འདུག། ཨ་ནི་སྔོན་མ་ཡིན་ན་ཚོགས་འདུ་ཚར་ཚར་ནས་མར་ལོག་དུས་ནང་ལ་ད་སོ་སོ་གི་ས་གནས་ཀྱི་ཆེད་དུ་ག་རེ་འཁྱེར་ཡ་ཡོད་བསམ་ན་ཞེ་དྲག་བྲིས་ཡ་མེད་ཀྱི་འདྲ་བོ་ཅིག་རེད། ཨ་ནི་ད་ལན་ང་རང་གི་འཁྱེར་ཡ་འདྲ་བོ་ཅིག་མང་པོ་ཅིག་ས་གནས་ལ་ཕར་ཉི་མ་ཕར་ཕྱིན་ནས་ཡང་ཉི་མ་གཅིག་འཛོམས་ནས་ནི་མི་མང་ཚང་མ་ལ་ཡང་འགྲེལ་བཤད་རྒྱག་དགོས་བསམ་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་ཡ་མ་ལགས། ཡ་མ་ལགས་ཐེངས་མ་དང་པོ་ཡིན་ན་ག་འདྲ་ཡིན། ལགས་ཡིན། དེ་རིང་ཀུན་གླེང་གི་དེ་ལས་གོ་སྐབས་གནང་བ་ལ་ཐུགས་རྗེ་ཡིན། ཨ་ནི་གཞུང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་22ཀྱི་ཚོགས་འདུ་དེ་ཧ་ལས་ཀྱི་དཔེ་ཡག་པོ་བྱུང་སོང་བསམ་པ་དེ་ང་རང་ དེ་ནང་ལ་ཤེས་ཡ་དཔེ་མང་པོ་འདུག་ང་ཚོ་ད་མི་ལ་གྲོས་བསྡུར་བྱེད་སྐད་ཆ་ད་ག་རེ་ཡིན་ན་བཤད་འོས་ན་ལྷོད་པོ་བྱུང་སོང་བསམ་དུས་སོ་སོ་ལ་ཤེས་ཡ་ཞེ་དྲག་འདུག་དཔེ་དོ་སྣང་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ལོ་ཐོག་མ་ཡིན་ན། ལགས་ཡིན། ལགས་སོ་ལགས་སོ། ལགས་སོ། ཨ་ནི་ཚེ་རིང་ཆོས་སྒྲོན་ལགས་ཕལ་ཆེར་ཁྱོད་ཚོ་ཚོགས་བཅར་བ་གི་ནང་ནས་ཆུང་ཤོས་ཡིན་ས་རེད་རེད་བ། ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རེད་དོ། ཨ་ནི་ཁྱོད་རང་ཐོག་མ་ཡིན་ན་ག་འདྲས་བྱུང་སོང་། ལགས་འོ། ངས་འདི་ཐེངས་མ་དང་པོ་ཆགས་བསྡད་ཀྱི་འདུག་ཡིན་ནའི་ང་རང་གི་ད་ཉམས་མྱོང་ཞུ་ར། འདི་དཔེ་ཡག་པོ་འདུག་བསམ་གྱི་འདུག་ག་རེ་ཡིན་ན་ང་རང་དང་པོ་བྱས། ཨ་ནི་ཕྱོགས་མཐའ་ཁག་གི་ཨ་ནི་རྒྱུན་ལས་རྣམ་པ་ཚང་མ་ད་ལྟ་ཚོགས་གཙོ་དང་ཚོགས་གཞོན་ཡིན་ནའི་རེད། ཨ་ནི་དྲུང་ཆེ་ཡིན་ནའི་རེད། ཚང་མ་ཉམས་མྱོང་ལྡན་པ་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་ནས་ཕར་ཅིག་ཕྱོགས་མཐའ་ཁག་ལ་ཐད་བྱས། ཨ་ནི་སོ་སོས་ཅིག་ད་འདི་ག་ལ་སྣོན་པའི་ཤུགས་ག་འདྲས་རྒྱག་དགོས་འདུག་ཨ་ནི་འདི་ག་ལ་བསམ་ཚུལ་གསར་པ་འདྲ་ཡོད་ར། འདི་ང་རང་ཚོ་ཕྱོགས་མཐའ་ཁག་ལ་ཕེབས་བྱས་ཐད་བྱས། ཨ་ནི་ཐ་ན་ད་ག་ལབ་དགོས་རེད། ལས་གཞི་ག་རེ་བརྩམས་པ་ཡིན་ནའི་ད་ང་རང་ཚོ་ཕན་ཐོགས་ཆེན་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། སྣོན་པ་དེ་ཞུ་ཡ་བྱས་ན་ད་ལན་ག་རེ་ཟེར་མཉམ་ཞུགས་གནང་མཁན་ནང་ལོགས་ལ་ཨ་ནི་བུད་མེད་མང་པོ་འདུག་ལགས་སོ། ཨ་ནི་ཚོགས་གཙོ་མང་པོ། ཚོགས་གཙོ་བུད་མེད་ཚོགས་གཙོ་མང་པོ་ཞིག་འདུག་ཨ་ནི་དེ་མ་འདྲ་ཅིག་འདུག་བསམ་སོང་ད་ལན་དེ་ལ། ལགས་སོ། ཨ་ནི་ད་ལྟ་ངས་ཁྱོད་ཚོ་གི་གྲོས་ཆོད་དེ་ལ་ལྟ་ཡོང་དུས་སྐབས་ལ་ཕལ་ཆེར་གྲོས་ཆོད་རིགས་མ་འདྲ་བ་བརྒྱད་འདྲ་བོ་ཅིག་བཞག་བཞག་རེད་བ། དེ་ཡིན་དུས་ཁྱེད་རྣམ་པ་གི་ད་ལྟ་གྲོས་ཆོད་གི་ནང་ནས་གལ་ཆེ་ཤོས་དེ་གྲོས་ཆོད་བརྒྱད་ཡོད་རེད་བ། བརྒྱད་པོའི་ནང་ནས་གལ་ཆེ་ཤོས་དེ་ཡ་མ་ལགས་ཀྱིས་སོ་སོ་ས་གནས་ལ་དཔག་པ་གི་ཐོག་ནས་གང་དེ་གལ་ཆེན་པོ་མཐོང་སོང་། གསར་བ་ག་རེ་འདུག་གསར་བ་ད་ད་ལྟ་VTEC་ལབ་ཡི་འདུག་ད་ང་ཚོ་སྔོན་མ་ནས་ཡོད་རེད་ཟེར་གི་འདུག་དེ་ བོད་དོན་ཞུ་གཏུག་དེ། ཨོ་བོད་དོན་ཞུ་གཏུག་དེ་སྔོན་མ་ནས་ཡོད་རེད། དེ་ཡིན་ན་མིང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དྲི་བ་གནང་བཞིན་VTEC་དེ་ཡག་པོ་འདུག་ད་ང་ཚོ་ད་ལྟ་དེ་སྐོར་ལ་དོ་སྣང་མང་ང་སྤྲད་ཡིན། དེ་དེ་འདྲ་བཟང་པོ་འདུག་ཞུ་ཡ་ཡིན། ལགས་སོ། ག་ཟེར་ན་གཞན་ཤུགས་དེ་ཚོ་བལྟས་ཚེ་ང་ཚོ་ལས་འགུལ་སྤེལ་ཡ་ལ་ཁོང་ཚོ་སློབ་སྦྱོང་དུ་ག་ཅི་ཐོག་ན་ཡག་པོ་ཡོད་དེ། ག་ཟེར་ན་དེ་བྱས་ནས་ང་ཚོ་ད་དེ་འདྲ་གཞན་ཤུགས་མང་པོ་ཞིག་སྙན་ཞུ་བྱེད་ཐུབ་དེ་འདྲ་གི་ཐབས་ཤེས་གང་མང་ཞུ་ཡ་ཡིན་ཟེར་དེ་ང་དེ། ལགས་སོ། གྲོས་ཆོད་བརྒྱད་པོ་ནང་གལ་ཆེ་ཤོས་དེ་དེ་མཐོང་སོང་ར་བ། VTEC་དེ་ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ད་ལྟའི་སྲིད་སྐྱོང་གི་བཀའ་ཤག་འདི་གིས་ཨ་ནི་གཞོན་སྐྱེས་ལ་དམིགས་པ་གི་ཐོག་ནས་བོད་དོན་ཞུ་གཏུག་ལ་ད་ལྟ་ལས་འགུལ་གསར་བ་ཅིག་སྤེལ་བཞིན་པ་དེ་རེད་བ། VTEC། ལགས་སོ་ལགས་སོ། དེ་ནས་སྐལ་བཟང་ལགས་ཀྱིས་གང་མཐོང་སོང་། གྲོས་ཆོད་བརྒྱད་ནང་ནས། ད་གྲོས་ཆོད་བརྒྱད་ནང་ནས་ངས་བསམ་ཚུལ་ད་ད་ལོ་གསར་བ་འདྲ་བོ་ཅིག་ད་སྤྱི་བཏང་ནས་ང་ཚོ་བྱེད་བསྡད་ཡོད་རེད། དགོས་འདུན་འདི་གང་ག་ནས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་ད་དགོས་འདུན་འདི་ལ་ཡང་ང་ཚོ་ད་བྱམས་བརྩེ་གི་ལོ་ལ་ནི་དགོས་འདུན་འདི་འཁྲུངས་སྐར་གཅིག་པོ་ཅིག་མིན་པ་ལོ་གང་ཙམ་ཅིག་བྱེད་དགོས་ཡོད་ར། འདི་སྤྱི་བཏང་ང་ཚོ་སྐུ་མདུན་གྱི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ང་ཚོ་ཚོགས་པ་འདྲ་བོ་བྱས་ན་ད་དེའི་སྒང་ལ་ང་ཚོ་ལས་འགུལ་རྟག་པར་བྱེད་བསྡད་ཡོད་རེད། ད་འདིའི་བྱེད་སྟངས་འདི་ད་ཆེ་རུ་བཏང་དགོས་ཡོད་ར། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཁ་སང་སྐུ་ངོ་སྲིད་སྐྱོང་གིས་གསུངས་སོང་། རྒྱལ་བ་རིན་པོ་ཆེ་ཞེ་དྲག་ད་ཕྱི་ལོགས་ཕེབས་མ་ཚར་མ་ཐུབ་ཀྱང་ད་ང་ཚོ་ཚོགས་གཙོ་དང་ཚོགས་མི་དེ་ཚོ་གི་བསམ་བློ་བཏང་ནས་ཨ་ནི་ང་ཚོའི་ཚོགས་པས་ཀྱི་བྱེད་དགོས་ཡ་ཅིག་རེད། ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་ལ་ད་བརྟེན་ནས་ཨ་ནི་ང་ཚོ་གི་ལས་ཀ་བྱེད་སྟངས་འདི་ཨ་ནི་ལོ་གང་ཙམ་ཅིག་བྱེད་ཡ་འདི་གང་ནས་གལ་ཆེ་ཤོས་ཤིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ཆོས་སྒྲོན་ལགས་ཁྱེད་རྣམ་པ་ཡུ་ཊ་གི་ངོས་ནས་གྲོས་ཆོད་བརྒྱད་པོ་ནང་ནས་གང་གལ་ཆེ་ཤོས་མཐོང་སོང་། ང་རང་ངོས་ནས་བྱས་ན་དངོས་གནས་བྱས་ན་ད་ལྟ་གྲོས་ཆོད་བརྒྱད་ཚང་མ་ད་གཅིག་མཚུངས་འདྲ་བོ་ཅིག་རེད་ཤག་ར། གང་ཡིན་ན་ཚང་མ་ད་གལ་ཆེ་ལ་ན་མི་འདོད། ཚང་མ་ང་རང་ཚོ་སྤྱི་ཚོགས་འབྲེལ་བའི་གལ་ཆེན་པོ་འདུག་ང་རང་ཚོ་བླ་མ་བརྩིས་ནས་གལ་ཆེན་པོ་ཞིག་འདུག་ཡིན་ནའི་ད་ང་རང་ངོས་ད་ལྟ་རྣམ་པ་ཚོས་ཀྱི་ངེད་ཀྱི་འགྲེལ་བཤད་སྐྱོན་ཚར་བའི་ད་རྗེས་མ་འབྱོར་ར། རྗེས་མ་དེ་འདི་ཆགས་བསྡད་ཀྱི་འདུག་ང་རང་ཚོ་བོད་ཀྱི་སྐད་ཡིག་རོ་ར་དེ་འཛིན་སྐྱོང་བྱས་ཏེ་ང་རང་ཚོ་གཞོན་སྐྱེས་ཆེད་དུ་ལ་ཡང་ང་ཚོ་བཟང་སྤྱོད་སློབ་གྲྭ་འདི་ཚོ་ག་འདྲས་ཡར་རྒྱས་བཏང་དགོས་འདུག་ང་རང་ཚོའི་གི་གཞོན་སྐྱེས་ཚོ་ཨ་ནི་ང་རང་ཚོའི་ཚོགས་ང་ད་བོད་གཞུང་གི་འོག་ལ་ཡང་ང་རང་ཚོ་ནུབ་ད་ལྟ་བྱང་ཨ་རིའི་ནང་ལོགས་ལ་ཡང་ང་རང་ཚོའི་ཚོགས་པ་ཁག་གིས་ད་སོ་སོའི་གི་ཤུགས་རྒྱབ་བྱས་ནི་ང་རང་ཚོ་གཙོ་བོ་ལས་འགུལ་ག་རེ་ཞིག་སྤེལ་བ་རེད་ནས་ང་རང་ཚོ་གཞོན་སྐྱེས་དེ་མཉམ་ཞུགས་བྱེད་ཐུབ་ཡ་དེ་དངོས་གནས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་རང་ཚོ་ལས་འགུལ་ག་རེ་ཞིག་སྤེལ་ནས་ང་རང་ཚོ་བོད་ཀྱི་སྐད་ཡིག་དང་ཆོས་རིག་གཞུང་དེ་ཚོ་རྒྱུན་ལྟར་མི་ཆད་པ་ཨ་ནི་དེ་ཚང་མ་གོ་རྟོགས་སྤེལ་ཡ་དེ་དངོས་གནས་ཀྱི་གལ་ཆེན་པོ་འདུག་བསམ་གྱི་འདུག་ལགས། ལགས་སོ། ད་ལྟ་ཆོས་སྒྲོན་ལགས་སྒང་ནས་གསུངས་པ་ནང་བཞིན་གྲོས་ཆོད་བརྒྱད་དེའི་ནང་ནས་གྲོས་ཆོད་གཉིས་དེ་གཞོན་སྐྱེས་དང་འབྲེལ་བ་ཡོད་རྒྱུ། གཅིག་དེ་ད་ལྟ་གཟའ་མཇུག་གི་སྐད་ཡིག་སློབ་གྲྭ་དེ་ཡར་རྒྱས་གཏོང་དགོས་ཡ། གཅིག་དེ་ད་ལྟ་གོང་ས་མཆོག་གི་དགོངས་པ་ལས་འཁྲུངས་པའི་སཱི་ཤེས་ཡོན་དེ་ཨ་ནི་གཞོན་སྐྱེས་ཚོའི་རྒྱུད་ལ་འཇགས་ཡ་རེད་དོ། རེད། ལགས་སོ། ད་ལྟ་ཁྱོད་ཚོ་གི་གཟའ་མཇུག་གི་བོད་ཡིག་སློབ་གྲྭ་སྤྱིར་བཏང་ག་འདྲ་ཡོད་ན། ང་ཚོ་འདི་ཚང་མ་དང་བླངས་རེད་ལ། ང་རང་ཚོ་ས་གནས་ཏིས་ཆུང་ཆུང་ཡིན་དུས་ཙམ་པ་ལ་ང་རང་ཚོ་སློབ་ཕྲུག་པའི་ད་ལྟ་25ཡོད་ལ། ད་ལྟ་ སྤྱིར་བཏང་བོད་པ་ག་ཚོད་ཙམ་ཡོད་རེད། སྤྱིར་བཏང་བོད་པ་370་ཙམ་ཡོད་རེད་ལ། ལ་ང་ཚོ་སྔོན་མ་དང་པོ་བོད་པ་1000་ནས་བུ་མོ་བོད་པ་50་ཡོད་རེད། 50་ནས་ཡ་ད་ལྟ་ཨ་ནི་370་ལ་ཡ་འཕར་རེད་ར། ད་ལྟ་སྤུན་གྱི་སྤུན་ངེས་ཅན་བྱས་ཨ་ནི་ཡིན་ནའི་ང་ཚོ་གཞོན་སྐྱེས་མང་པོ་ཡོད། ད་ལྟ་ཁོ་རང་ཚོ་ད་ལྟ་ཆུང་དུས་ནས་ང་རང་ཚོའི་གི་ད་བོད་ཀྱི་ད་ཞག་རྩིའི་རིག་གནས་རེད། ང་རང་ཚོ་བཟང་སྤྱོད་སློབ་གྲྭ་བརྒྱུད་ནས་ཨ་ནི་ཁོ་རང་ཚོ་གཞོན་སྐྱེས་ཚོ་ལ་ང་རང་ཚོའི་གི་བོད་པའི་གི་ཆོས་སྐད་ཡིག་རིག་གཞུང་ཡོད་ར། འདི་ང་རང་ཚོའི་གི་ཁོ་རང་ཚོ་ལ་བོད་སྐད་འདི་ག་ཚོད་ཉར་ཚགས་བྱེད་ཐུབ་མ་ཐུབ་ལབ་ཡོད་ར། དེ་ང་རང་ཚོ་ལ་འགན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་མི་མང་ཚང་མས་གི་འདི་ག་ལ་ཕ་མ་ཚོས་གི་ཤུགས་ཡག་པོ་རྒྱག་གི་ཡོད་ལ། འོ། ཆོས་སྒྲོན་ལགས་ཕ་གི་ཡུ་ཊ་ནས་གྲོངས་རྒྱུ་རང་ཡིན་ན། ལ་མ་རེད་ལ། ཨ་ལེ་ལགས་སོ། ལ་མ་རེད། ལགས་སོ་ལགས་སོ། ལ་འོ། སོལ་ལེག་སི་ཊི་དེ་ངའི་བསམ་ཚུལ་ར། ད་ང་རང་ང་ཁོ་ཚོ་ཐག་ཉེ་བོ་ཡོད་ཐག་ཉེ་བོ་རེད། ཐག་ཉེ་བོ་རེད། ཨ་ནི་ང་ཚོ་ག་རེ་ཝེསྟ་ཀོསྟ་ལ་རྟག་པར་མཉམ་ཞུགས་བྱེད་ཀྱི་ཡོད་རེད། ཁོ་ཚོ་ལོ་ཁ་ཤས་ཤིག་སྔོན་ནས་ཨང་ཀི་དང་པོ་རྒྱག་མཁན་སོལ་ལེག་སི་ཊི་མ་རེད། པོར་ཊ་ལེན་ལ་བྱེད་དུས་ཙམ་པ་ཨང་ཀི་དང་པོ་རྒྱག་མཁན་ཁོ་ཚོ་རེད། ཁོ་ཚོ་ལ་མིག་ལྟོས་བྱས་ནས་ཕྲུ་གུ་གཞོན་སྐྱེས་ཆུང་བ་དེ་ཚོ་ཡང་གཞས་ལ་དབྱིངས་མང་པོ་ཞུགས་མཁན་ཅིག་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་དེ་ལ་མཉམ་ཞུགས་བྱུང་མཁན་དེ་ཚོ་ཁ་སང་ང་ཚོ་ཝེསྟ་ཀོསྟ་བྱེད་དུས་ཙམ་པ་ལ་དཔེ་རྒྱུན་ལས་རེད་ཤག་ད་དེ་ང་ཚོ་འདི་དཔེ་རེད། ང་ཚོ་སྔོན་མ་འགྲན་བསྡུར་ནང་ཡོང་རྒྱུ་དེ་ཚོ་ད་ལྟ་རྒྱུན་ལས་ཆགས་ རྒྱུན་ལས་ཆགས་བསྡད་རེད། འདི་ཚོ་གཟའ་མཇུག་སློབ་གྲྭ་ཕྲུ་གུ་རེད་བ། ད་འདི་དཔེ་མཚོན་ཤུགས་ཆེན་པོ་ཞིག་བསྟན་གྱི་ཡོད་རེད། ང་ཚོ་གཟའ་མཇུག་སློབ་གྲྭ་འདི་གི་ག་རེ་ཤུགས་རྐྱེན་ཤུགས་ཆེན་པོ་རྒྱག་དགོས་ཡོད་བ། ད་འདི་གི་འབྲས་བུ་དེ་འདྲ་ཐོན་གྱི་ཡོད་བ། འདི་ཤུགས་ཆེན་གསལ་པོ་ཞིག་རེད་ཤག་ད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཡ་མ་ལགས་ཀྱིས་ད་ལྟ་ཁྱེད་རྣམ་པ་ཕ་གི་གི་བོད་རིགས་གཟའ་མཇུག་གི་བོད་རིགས་བོད་ཡིག་འཛིན་གྲྭ་ག་འདྲ་ཡོད་རེད། ཨ་ནི་ཅི་ད། ད་ལྟ་ང་ཚོ་བོད་ཡིག་འཛིན་གྲྭ་དེ་ཚོ་ད་ལྟ་འདི་ང་ཚོ་གཟའ་མཇུག་སློབ་གྲྭ་ཡག་པོ་ཡོད། དགེ་རྒན་ཡོད། ད་ཕྲུ་གུ་གྲངས་ཀ་བཤད་ན་ཕལ་ཆེར་86་འདུག་ཨ་ནི་ཕ་མ་ཚོགས་ཆུང་དཔེ་ལྟ་རྟོག་ཡག་པོ་བྱེད་ཀྱི་ཡོད། ཁོང་ཚོ་དགེ་རྒན་ཡིན་ན་པུ་ར་ཝོ་ལན་ཊི་རེད། ད་ང་རང་ཚོ་གཉིས་གཅིག་ད་དགེ་རྒན་དེ་གཞས་ཟློས་གར་དེ་ང་ཚོ་ཕ་གི་ལ་སྐད་བཏང་། དགེ་རྒན་ཁོ་རང་གཉིས་ད་ཟློས་གར་ནང་ནས་རྩེ་གྲ་གཉིས་སྐད་བཏང་ཡོད། ང་ཚོ་དེ་ང་ཚོ་ལ་ཀི་ཚོ་ལ་ད་དཔེ་ཡག་པོ་རག་ཡོད་རེད། དེ་ཚོ་གླ་ཆ་སྤྲད་ཀྱི་ཡོད་རེད། དེ་གླ་ཆ་སྤྲད་ཀྱི་ཡོད་རེད། ལགས་སོ་ལགས་སོ། གཞན་དག་དེ་ང་ཚོ་དགེ་རྒན་རྣམ་པ་པུ་ར་ཝོ་ལན་ཊི་རྐྱང་རྐྱང་རེད། དང་བླངས་རེད། དགེ་རྒན་དངོས་གནས་དྲང་གནས་དང་བླངས་ཞུ། པུ་ར་དུས་ཚོད་ཞེ་པོ་བཏང་དགོས་རེད་ཁོང་ཚོ། ལགས་སོ་ལགས་སོ། ང་ཚོ་ཕྱི་ཚེས་དང་པོ་ནས་བཞི་པ་བཞི་དང་ཕྱེད་ཀ་འདྲ་བོ་དེ་འདྲ་འདྲ་བོ་ཞིག་ཡིན་སོང་སོང་། དེ་ཕ་མ་ཚོགས་ཆུང་གི་ད་འགན་འཛིན་རྣམ་པ་ཚོ་སྟངས་འཛིན་བྱས་ནས་བྱས་ནས་ད་ལྟ་ཡག་ཐག་ཆོད་ཡོད། འདི་ག་ལ་ད་ལྟ་གཞན་ཞུགས་ང་ཚོ་དགེ་རྒན་ལྷ་གྲྭ་བོད་མ་ཐོན་རྒྱུ་ཁོ་རང་ཚོ་བཟོ་སྐྲུན་ལྷ་ཚོ་ཐོན་རྒྱུ་ཡང་དགེ་རྒན་དེ་ནས་བྱེད་མཁན་དེ་རེད། ཝོ་ལན་ཊི་དེ་རེད་ཡོད་རེད། ཨ་ལེ་ལགས་སོ། སྔོན་མ་འཛིན་གྲྭ་རང་ནས་ཐོན་རྒྱུ་ཡར་ཚུར་ཡོང་ཅིག་ལགས་སོ་ལགས་སོ། དེ་བྱས་དེ་ག་ལ་ང་ཚོ་དགེ་རྒན་ད་ལྟ་ཡས་ཐུབ་པ་དེ་ཡག་ཐག་ཆོད་ཡས་ཞུ་ཡིན། ལགས་སོ་ལགས་སོ། ཨ་ནི་དེ་ད་ལྟ་སྐལ་བཟང་ལགས། ང་ཚོ་ས་གནས་པོར་ཊ་ལེན་གྱི་གཟའ་མཇུག་སློབ་གྲྭ་ད་དཔེ་ཡག་པོ་འགྲོ་གི་ཡོད་རེད། བོད་པ་ག་ཚོད་རེད་སྤྱིར་བཏང་། བོད་པ་ད་ང་ཚོ་1000་མ་ཟིན་ཙམ་སླེབས་ཡོད་རེད། 700་800་ཅིག་ཡོད་ས་རེད་སྤྱིར་བཏང་ནས། ཨ་ནི་གཟའ་མཇུག་སློབ་གྲྭ་ལ་ཕྲུ་གུ་100་ལྷག་ཙམ་ཡོད་རེད། ཨ་ནི་ད་ང་ཚོ་གཟའ་མཇུག་སློབ་གྲྭ་ད་འགན་འཛིན་དཔེ་ཡག་པོ་ཡོད། ཨ་ནི་དགེ་རྒན་13་ཙམ་ཡོད་རེད། ཨ་ནི་དགེ་རྒན་ཚང་མ་ང་ཚོ་གླ་སྤྲད་ཀྱི་ཡོད་རེད་ཚོགས་པའི་གི། ཨ་ནི་ད་ད་ལྟ་གསར་པ་ཅིག་ང་ཚོ་ག་རེ་བྱས་ཡོད་ལབ་ན། མི་མང་གི་བསམ་འཆར་སྤྲད་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ང་ཚོ་རིག་གཞུང་འགན་འཛིན་གྱི་དེ་ད་ལྟ་འགོ་བཙུགས་ཚར་ས་རེད། ཨ་ནི་ནང་ཆོས་ངོ་སྤྲོད་དེ། དེ་འཛིན་གྲྭ་བདུན་པ་འཛིན་གྲྭ་བདུན་པ་ཕྲུ་གུ་ལ་ཨ་ནི་ནང་ཆོས་ངོ་སྤྲོད་ཡིན་གཅིག་མིན་གཅིག་ཡང་དེ་ཚོ་གླེང་འདི་གླེང་མཁན་དེ་ཚོ་ཡིན་གཅིག་མིན་གཅིག་གཟའ་མཇུག་སློབ་གྲྭ་རྟག་པར་ཡོང་དགོས་ཡོད་མ་རེད། ཨ་ནི་ཆོས་འདི་གཅིག་པུ་གཅིག་ནང་ཆོས་ཀྱི་ངོ་སྤྲོད་དེ་འཛིན་གྲྭ་དེ་འདི་འགོ་བཙུགས་ཚར་ས་རེད། ཨ་ལས་འདི་ལགས་སོ། མ་འདྲ་བ་བྱས། ཨ་ནི་སིཌ་ལར་ནིང་འདི་ང་ཚོ་ད་ན་ནིང་ལོ་ང་ཚོའི་ས་གནས་ལ་སིཌ་ལར་ནིང་གི་སྦྱོང་བརྡར་དགེ་རྒན་གྱི་སྦྱོང་བརྡར་འདི་བྱས་རེད། ཨ་ནི་ད་དཀའ་ལས་ཁག་ཤོས་ཅིག་ག་རེ་ཡོད་ལབ་ན་ཕྲུ་གུ་ཧ་ད་གཞོན་སྐྱེས་གཟའ་ཉི་མ་སློབ་གྲྭ་མ་འགྲོ་མཁན་ཕྲུ་གུ་པ་ར་ཅིག་ཡོད། འོང་དེ་ཚུར་སྐོང་ཡ་ལ་ཏིས་དཀའ་ལས་ཁག་ཤོས་འདྲ་བོ་ཅིག་བྱུང་སོང་སྟེ། ད་ང་ཚོའི་གི་ད་འདི་ལོགས་ཀ་ཅིག་ཡང་འདི་པ་ར་དེ་གི་སློབ་གྲྭ་པ་ར་ལ་མ་འགྲོ་མཁན་ཅིག་ང་ཚོས་རུག་རུག་བྱས་ཐབས་ཤེས་བཏང་ནས། ཨ་ནི་འདི་གུ་རུབ་ཅིག་ཡོད་རེད། ཁོང་ཚོས་ཨ་ནི་མ་འོངས་སོན་རྩ་ལབ་ཡོད་རེད། ཁོང་ཚོས་ཡང་གཞས་འཁྲབ་སྟོན་དང་དེ་འདྲས་ཡང་ང་ཚོ་གི་ཚོགས་པ་ལ་དཔེ་ཡག་པོ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་ཆོས་སྒྲོན་ལགས། ད་ལྟ་གི་ཚོགས་ཆེན་འདིའི་སྒང་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་ལ་ལམ་སྟོན་གྱི་བཀའ་ཡིག་ཅིག་གནང་ཡོད་ས་རེད་རེད་བ། དེ་སྔོན་མ་ཁྱོད་རང་གི་ཤེས་གསལ་ལྟར་ན་སྔོན་མ་དེ་འདྲའི་གནང་མྱོང་འདུག་ཨེ། དེའི་ནང་ལ་གཙོ་བོ་ག་རེ་འདུག། དེ་དངོས་གནས་དཔེ་གལ་ཆེན་པོ་རེད་ཤག་ར། ང་རང་ཚོ་བྱང་ཨ་རིའི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། དེ་ལས་ཚང་མས་ཀྱི་ད་གཞི་བཞག་ས་གཙོ་བོ་དེ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འོག་དང་ང་རང་ཚོ་བོད་གཞུང་གི་སྒྲིག་འཛུགས་འོག་ལ་གནས་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ། ཁོ་རང་ད་ལྟ་ང་རང་ཚོ་ད་ལྟ་སྐུ་ངོ་དོན་གཅོད་མཆོག་ནས་ད་ལྟ་ལས་དོན་ཅིག་ད་ལྟ་གའིཌ་ལའིན་སི་ལབ་ཀྱི་རེད་བ། དེ་ཡོད་ལམ་སྟོན་གྱི་དེ་ཡོད་དུས་ཙམ་པ་ལ་ང་རང་ཚོ་ཚང་མ་དེ་གཅིག་མཚུངས་ཀྱི་ཅིག་གནས་ཐུབ་ཡ་ཅིག་ར། དེ་དངོས་གནས་གལ་ཆེན་པོ་འདུག་བསམ་གྱི་འདུག་ང་རང་ཚོ་ད་རྒྱུན་ལས་དེ་ རིམ་པས་རིམ་པས་ད་ལོ་གཉིས་གཉིས་བར་བརྗེ་པོ་ཐེབས་སྡོད་དུས་ཙམ་པ་ལ་ཡ་ཨ་ནི་ཚོགས་པའི་ངོས་ནས་ཚགས་ཚུད་པོ་གནས་ཐུབ་མ་ཐུབ་ལབ་ཡ་དེ་ང་རང་ཚོའི་ད་ལྟ་ལམ་སྟོན་དེ་ལ་དངོས་གནས་གཞི་བཞག་དགོས་འདུག་ཞུ་ཡ་ཡིན་ལགས། ལགས་སོ། ཡ་མ་ལགས་ཀྱིས་ལམ་སྟོན་དེ་ག་འདྲ་མཐོང་སོང་། གལ་ཆེན་པོ་ག་རེ་འདུག་ནང་ལ། གལ་ཆེན་པོ་མཐོང་སོང་། ག་རེ་ཟེར་ན་ད་ང་ཚོ་ད་དཔེ་དེ་ཆ་བཞག་ན། དོན་གཅོད་འོག་ལ་ཡོད་དེ་ག་ས་ལ་བོད་གཞུང་ད་ང་ཚོ་སྒྲིག་གཞི་ཁོ་རང་དེ་ཡོད་རེད། བོད་གཞུང་གི་ད་བཀའ་རྒྱ་ག་རེ་ཕེབས་ཡིན་ན་དེ་ལག་ལེན་བསྟར་ཏེ་འགྲོ་ཡ་ཡིན་ཟེར། ང་ཚོ་དེ་ལུགས་ལྟར་ད་རང་ཕྱག་ལས་གནང་འགྲོ་དེ་བྱས་ལག་གཉིས་ཚང་མ་ག་ད་དེ་དོན་གཅོད་དུ་ཡིན་པ་རེད་བ། ད་དེ་ཞུ་དེ་ག་རེ་ཟེར་ན་དོན་གཅོད་སོ་ང་ཚོ་སྤྱི་ཚོགས་ཀྱི་སྤྱི་པ་བཟོ་ན་ཨ་ནི་རྙོག་པ་རྙོག་འཛིང་བྱས་ཏེ་ག་ལ་དེ་དེ་འདྲ་འདྲ་མཐོང་སོང་། ལགས་སོ། ནུས་པ་མཉམ་སྤུངས་བྱས། མཉམ་སྤུངས་བྱས་ཏེ་འདི་སྒྲིག་གཞི་ཡིན་ན་གཅིག་པ་གཅིག་ལྕོགས་ཆགས་བསྡད་རེད་བ། ག་རེ་ཟེར་ན་ཁོ་ལས་ཀ་བྱེད་ག་འགྲོ་དེ་ལ་ང་ཚོ་མི་ལ་ད་བརྟེན་དགོས་རེད་བ། ད་མི་ཕར་ཕྱོགས་ལས་ཀ་བྱེད་མཁན་ལ་སྐུ་ཞིག་ང་ཚོ་དེ་སྒྲིག་གཞི་དེ་རེད་ད། ད་མ་གཞི་ད་ཡིན་ཙང་ན་ང་ཚོ་བོད་སོང་ལ་ཚོགས་པ་གཅིག་ལས་ཡོད་མ་རེད། གཞན་དག་ཚོགས་པ་བཙུགས་ཆོག་གི་ཡོད་མ་རེད། དེ་ཚགས་ཚུད་པོ་ཡོང་གི་འདུག་ཚོགས་པ་བཙུགས་ཆོག་མ་ཆོག་དེ་ཁྱོད་ཚོ་བོད་རིགས་ཚོགས་པ་གི་ངོས་ནས་སྔོན་མ་གཏན་འབེབས་བྱས་ཡོང་རྒྱུ་ཁྲིམས་དེ་འདྲ་ཡིན་ན། ལགས་རེད། ཁྲིམས་ལབ་ན་འདྲ་ད་སོ་སོ་བཟང་སྤྱོད་སྒང་ནས་བཙུགས་དགོས་ཡ་གི། ལགས་འོང་དེ་ས་གཅིག་བཙུགས་མ་ཆོག་ཟེར་དེ་ཅི་ནས་སྟབས་བདེ་བོ་ཞུ་འདུག་ཚོགས་པའི་ད་གཞོན་ནུ་ཡིན་ན་རེད། བུད་མེད་ཚོགས་པ་ཡིན་ན་རེད། དེ་བྱས་དེ་ག་ཚ་ན་དེ་སྟབས་བདེ་བོ་ཞུ་མི་འདུག་ཅེས་ང་ཚོ་མི་གྲངས་ཀ་ཡིན་ན་མ་ཟེར་ན་མི་སྟོང་ཕྲག་གཅིག་ཟེར་ལབ་དགོས་ད་ག་ད་དེ་བྱས་བྱས་གྷི་རིན་ང་རང་ཚོ་རང་བཙན་ལག་དེབ་སྤྲད་རྒྱུ་དེ་800་ལྷག་ཙམ་ཞིག་འདུག་བ། དེ་བྱས་དེ་ག་ས་ལ། དེ་ལམ་སྟོན་གྱི་བཀའ་ཡིག་དེ་ཡོད་པ་ཡིན་ན། ཡང་དེ་ཏག་ཏག་ཡག་པོ་ཞིག་བསྡད་བྱས། ལས་ཀ་བྱེད་ཡ་སྟབས་བདེ་ཡ་ སྟབས་བདེ་འདུག་མེད་དེ་ག་ས་ན་ནི་མི་གང་ཅི་མ་ཅི་དེ་ར་ཚོགས་པ་དེ་ར་བཙུགས་ཏེ་མི་འཐོར་འགྲོ་འདུག་བ། རེད་རེད་རེད། ལས་ཀ་བྱེད་མཁན་ལ་དཀའ་ངལ་འཕྲད་ཀྱི་འདུག་བ། རེད་རེད་རེད། གཅིག་ཡིན་དེ་ག་ས་ན་ལས་ཀ་བྱེད་བདེ་བོ་བྱས་ཨ་ནི་ང་ཚོ་ཚོགས་པའི་དེ་ལ་ད་ང་ཚོ་ལས་བྱེད་དགུ་ཡོད་རེད། དེ་གི་པུ་ར་ད་གང་ག་ལ་ཚགས་ཚུད་པོ་ཡིན་དེ་ནས་བྱེད་དགོས་རེད། རེད། ཨ་ནི་ང་ཚོ་རིག་གཞུང་འགན་འཛིན་ད་ལྟ་དེ་ལབ་དགོས་ར་ད་དེ་འདྲས་གསུམ་ཡོད་རེད། དམིགས་བསལ་གྱི་ད་ང་ཚོ་མེ་ནེ་ཇར་ད་ཨིན་ཇི་པན་མ་ཟེར་ན་ལབ་མ་ཟེར་ན། དོ་དམ་བྱེད་མཁན་དང་། དོ་དམ་བྱེད་མཁན་ཟེར་ན་དེ་རེད་ད། ལགས་སོ་ལགས་སོ། ཨ་ནི་སྐལ་བཟང་ལགས་ད་ལྟ་ཡ་མ་ལགས་ཀྱིས་གསུངས་པ་ནང་བཞིན་ད་ང་ཚོ་ལ་ལམ་སྟོན་གྱི་བཀའ་ཡིག་ཅིག་མེད་དུས་སྐབས་ལ་ལོ་གཉིས་རེ་གི་ནང་ལ་རྒྱུན་ལས་དང་ཚོགས་གཙོ་དེ་ཚོ་བརྗེ་པོ་བརྒྱབ་ཡོང་དུས་ཡང་སོ་སོ་སྐབས་རེ་རེ་གི་ཁྲིམས་དང་དེ་འདྲའི་སྒྲིག་གཞི་དེ་འདྲའི་མ་འདྲ་མ་འདྲ་བ་བཟོ། ཨ་ནི་མི་མང་ཁ་འཐོར་འགྲོ་ཡ་དང་ཡང་མ་འཆམ་ཡ་དང་དེ་འདྲའི་གི་ཉེན་ཁ་མང་པོ་ཡོང་གི་ཡོད་རེད་བ། ལམ་སྟོན་འདི་གི་ཤུགས་རྐྱེན་དང་དེ་འདྲའི་ག་འདྲ་ཡོང་གི་རེད་བསམ་གི་འདུག་ད་ལོ་ལམ་སྟོན་འདི་ཕེབས་པ་དེ་ཡག་པོ་བྱུང་ཤག་བསམ་གི་འདུག་ར། སྤྱིར་བཏང་ང་ཚོ་ས་གནས་ལ་བའི་ལོ་ཡོད་རེད། ས་གནས་ཚང་མ་ལ་བའི་ལོ་ཡོད་རེད། ཨ་ནི་ད་ལྟ་ལམ་སྟོན་གནང་ད་ལན་གནང་རྒྱུ་དེ་ང་ཚོ་མང་ཆེ་བ་ཅིག་ང་ཚོ་ཕྱི་ཟླ་བྱེད་བཞིན་པ་སྐབས་སུ་ལ་རེད། ད་ཡིན་ནའི་འདི་ལམ་སྟོན་འདི་ངའི་བསམ་ཚུལ་ལ་ད་ཕན་ཐོགས་མང་ཤོས་ཅིག་མི་ཁ་ར་ད་ཚོགས་པ་མི་ཌི་ཡམ་དང་ཆུང་ཆུང་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཆེ་ཡ་དེ་ཚོ་ར་ད་ལམ་སྟོན་དངོས་གནས་མེད་ན་ད་ངོ་མ་ནས་ཚགས་ཚུད་པོ་འགྲོ་ཐུབ་མ་རེད་ཨ། ཨ་ནི་ཡིན་ནའི་ད་འདི་ཁ་སང་སྔོན་མ་སྔོན་གྱི་ཚོགས་འདུ་ལ་ཞུ་རྒྱུ་ཅིག་རེད། ཨ་ནི་འདི་གནང་ན་ཨ་ནི་འདི་གི་བེ་སི་བྱས་ནས་ཡང་སོ་སོ་གི་བའི་ལོ་གསར་བ་བཟོས་པ་ནས་འདི་ནས་བཟོས། 2022་གི་ད་ལྟ་ཚོགས་ཆེན་21་པའི་ཐོག་ལ་ང་ཚོ་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ལམ་སྟོན་ཅིག་ཡོད་པ་ཡིན་ན་ལས་ཀ་བྱེད་བདེ་ཡ་འདུག་ལབ་ནས་ཡར་ཞུ་རྒྱུ་ཡིན་ས་རེད་རེད། དེ་འདྲའི་འདྲ་བོ་ཅིག་རེད། ད་ང་ཚོས་ད་ག་རེ་ཟེར་ད་ཚོགས་འདུ་ལ་ཨ་ནི་ལམ་ད་ཁ་ཤས་དང་པོ་ཞིག་ན་ཐ་མ་དང་པོ་སླེབས་དུས་ཙམ་པ་ལ་ད་དེ་འདི་ཚོགས་འདུ་ལ་སླེབས་ནས་ཨ་ནི་ཕ་གིར་ད་ང་ཚོ་སོ་སོ་གི་དཀའ་ངལ་ཞུས་ན་ཕ་གི་ནི་ལམ་སང་ཅིག་ད་འདི་ལ་ལམ་སྟོན་ཡོད་རེད་བསམ་གྱི་ཡོད་ས་ར། མང་ཆེ་བ་ཅིག་ད་ང་ཚོ་སོ་སོ་ཕར་འགྲོ་ནས་སོ་སོ་བྱེད་དགོས་རེད། ད་ཡིན་ནའི་དེ་འདྲས་ཅིག་གནང་ན་ཡང་གསར་བ་ཡིན་ན་དེ་ཚོ་ཚང་མ་ལ་འདི་གི་གཞི་བཟུང་འགྲོ་ཡ་ཡོད་རེད་བ། ད་ང་ཚོ་ཆེ་ཁག་ལ་ཡིན་ན་ད་ང་ཚོ་སོ་སོ་སྤྱི་བཏང་གི་འདི་ཡོད་རེད། འདི་སྒང་ལ་ད་འདི་ནང་ལ་མ་ཚང་རྒྱུ་ཡོད་ན་འདི་ནང་ལ་ཚབ་རྒྱག་ཡ་བྱས་ནི་གསལ་པོ་ཡག་པོ་ཞིག་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ལན་རྡོག་རྡོག་རེད། ང་ཚོ་ཆུ་ཚོད་མང་པོ་མི་འདུག་རོ། ཨ་ནི་ཁྱེད་རྣམ་པ་གི་ས་གནས་ཀྱི་ད་ལྟ་མི་མང་གི་བསམ་ཚུལ་ག་རེ་འཁུར་ཡོང་ཡིན་ཚོགས་འདུ་འདིའི་སྒང་ལ། ད་ང་འགྲོ་ཡའི་སྔོན་ལ་ད་ང་འགྲོ་ཡ་ཡིན་ཟེར་ནས་ང་ཚོ་ཡི་གེ་ཞིག་བཏང་གི་ཡོད་རེད་མི་མང་ལ། ཨ་ནི་ནམ་རྒྱུན་ཨེ་འདྲ་འདི་ལ་ཞེ་དྲག་ལན་སླེབས་མི་འདུག་དེ་ནས་ཡིན་ནའི་དེ་རིང་ལན་གཅིག་སླེབས་སོང་། ཨ་ནི་ལན་འདི་ང་ཚོ་དངོས་གནས་བྱས་ན་ང་ཚོ་ཚོགས་འདུ་འདི་ཕྱི་ལ་རེད་མི་འདུག་ནས་ང་ཚོ་ད་ལན་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་ཙང་ཨ་ནི་ངས་སྤྱི་འཐུས་གཅིག་ལ་ཡར་ཕུལ་ཡིན། ལགས་སོ། འདི་སྤྱི་བཏང་གྲོས་ཚོགས་ཀྱི་ཐོག་ལ་རེད་ཤག་ཨ་ནི་གྲོས་ཚོགས་ཀྱི་དེ་ད་གྲོས་ཚོགས་ཀྱི་ལོ་གཅིག་ཡོད་རེད་བ། འདི་དེ་འདི་འདྲས་ཅིག་གཏན་འབེབས་བྱས་ན་ཡག་པོ་འདུག་ཨ་ནི་ལོ་ཆུང་བ་ལ་གོ། ལོ་ཆུང་བ་ལ་གོ་སྐབས་སྤྲད་ན་ཡག་པོ་འདུག་ཟེར་ནས་འདི་ང་ཚོ་ག་རེ་མི་མང་གཅིག་བསམ་འཆར་རེད་ཤག་འདི་ངས་ཡར་ཕུལ་ཡིན། ལགས་སོ་ལགས་སོ། ཆོས་སྒྲོན་ལགས། ངེད་ཀྱི་མི་མང་ཚོ་ལ་ད་ར་རེད། ངེད་ཀྱི་ལན་སྤྲད་དེ་ཡིན་ནའི་ཞེ་དྲག་བྱུང་མ་སོང་། ཡིན་ནའི་ང་རང་གི་ད་ལྟ་ཟླ་བ་3་ནང་ལོགས་ལ་ཉམས་མྱོང་འབྱོར་ར། མྱོང་ཚོར་འདི་ན་མི་མང་གི་དཀའ་ངལ་ཞུ་རྒྱུ་དེ་དེ་རེད། ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་ད་ལྟ་དྲ་རྒྱ་བརྒྱུད་ནས་ཕུལ་ཡ་ཞིག་འདུག་འདི་ལ་ཁོ་རང་རྣམ་པ་ཚོས་ཀྱི་ད་ལྟ་ཁོ་རང་ཚོས་ ནུས་པ་ད་ལྟ་ཁ་ལ་འབད་བརྩོན་བྱེད་ཀྱི་འདུག་སྟེ། ཡིན་ནའི་དེ་བར་ལ་ཡང་ད་ལྟ་དཀའ་ངལ་ད་ལྟ་ཕིས་ནི་དཔེ་སྤྲད་ནི་འདུག་འོ་དེ་འདྲའི་གི་ནི་མི་ཚང་ཆེན་པོ་ཡིན་དུས་ཙམ་པ་ལ་ནི་འདི་ག་རེ་ཆེར་ཆེན་པོ་ཆགས་ཡ་ཅིག་ཡོད་ར། ཨ་ནི་འདི་ཁོང་ཚོས་གི་ཞུ་ཡ་བྱས་ན་འདི་བོད་གཞུང་ལ་འགྲོ་ན་ནི་དགའ་ས་རེད་ལབ་ཅིག་ཡོད་ར། ག་ན་ད་ལྟ་འདི་ཕི་འདི་ང་རང་ཚོས་གི་ ཨ་ལས་དྲ་རྒྱའི་ནང་ནས་དེབ་སྐྱེལ་བྱེད་དགོས་དུས་སྐབས་ལ་ཡང་དམིགས་བསལ་གི་དེ་ལ་རིན་པ་གཅིག་སྤྲད་དགོས་ རིན་པ་གཅིག་རེད། མི་གཅིག་གཅིག་ལ་ལའོ་ Service fees དང་ ལ་ Service fee འགྲོ་གནང་དགོས་འདུག་ཨ་ནི་མི་གཅིག་འདི་གཅིག་གཅིག་མ་བྱས་མེད་བྱས་ནང་མི་ཚང་མ་མཉམ་དུ་བྱས་ཡོད་ན་ཨ་ནི་ service fee གཅིག་མ་ཞིག་གནང་དགོས་མ་རེད། ནམ་རྒྱུན་ད་ལྟ་ཆེ་ཚང་གི་ད་ལྟ་དེང་དུས་ཀྱི་ e-commerce དང་དེ་གི་དེ་ཡར་རྒྱས་བཏང་ཆུ་དེ་ངས་དེ་ང་རང་གི་བསམ་ཚུལ་ཅིག་ཞུས་མེད་དེ་ལའོ། ཡ་མ་ལ་ག་དེ་འདྲ་འདྲ་བོ་ཞིག་ག་ཟེར་ད། མི་མང་གི་བསམ་ཚུལ་མི་མང་བསམ་ཚུལ་ཨ་ལ་མི་མང་བསམ་ཚུལ་ད་ང་ཚོ་ཁ་ཚོ་ད་ཚོགས་པའི་གི་གསར་པ་དང་རྙིང་པའི་གི་ཡ་འདི་ལས་བྱེད་ཡར་བསྐོས་ཚར་བྱས་ཨ་ནི་རྩིས་ཁྲ་རྩིས་ལེན་རྩིས་ཀ་ཚར་མི་མང་བདག་ཏུ་བས་དེ་དུས་ཚོད་འདྲ་བོ་ཞིག་ཞེ་དྲག་ཡག་པོ་ཞིག་རག་མ་སོང་། ཨ་ལས་ལ་ ག་ཚ་རྩིས་ཁྲ་རྩིས་ལེན་དེ་བྱེད་དགོས་དེ་ག་ཚ་དུས་ཚོད་མང་པོ་ཞིག་འགྲོ་གི་འདུག་དེ་དེ་ཕ་ལས་བྱེད་དེ་ཚོ་ལ་བརྡ་བཏང་ཡ་དེ་དེ་བྱས་དེ་ག་ལ་མི་མང་བསྐོང་ཡ་དེ་མི་ཤེས་བྱུང་མ་སོང་། ཚོགས་འདུ་འགྲོ་ཡ་དེ་ད་ལྟ་ཁོ་མ་ན་ཁ་གོ་བ་རེད་བ། དེ་ང་ཚོ་ད་སུ་འགྲོ་གི་ཡོད་མེད་དེ་ཧ་གོ་མ། ང་ཚོ་ལས་བྱེད་ལྔ་ཞིག་འགྱུར་བ་ཐེབས་ཡོད་རེད་བ། གསར་པ་ལྔ་ཞིག་ལས་རྙིང་པ་ལྔ་མ་དེ་དེ་ག་ལ་བལྟས་ཚེ་དེ་འདྲ་འགྲོ་བྱས་ན་འགྲོ་ཡ་དེ་འདྲ་བྱས་ད་ལྟ་ལན་དེ་འདྲ་ཚོ་མ་འགྱུར་ཡ་བྱུང་མ་སོང་། ཡིན་ན་ཨ་ནི་ཁྱེད་རྣམ་པ་གི་མི་མང་གི་ཕ་གི་ས་གནས་ཀྱི་མི་མང་གི་དཀའ་ངལ་ལ་དཔག་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་གདོང་ལེན་བྱེད་དགོས་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་གཞོན་སྐྱེས་དེ་ཚོ་ཚུར་ཡོང་ཡ་དང་དེ་འདྲའི་ལ་དམིགས་བསལ་གྱི་ཐབས་ཤེས་དེ་འདྲ་འཐེན་གྱི་ཡོད་ན། ཐབས་ཤེས་ད་དེ་བཏང་དགོས་འདུག་ང་ཚོ་ད་ལས་ཀ་ཏོག་ཙམ་བྱེད་མཁན་ལ་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་ད་ཞུས་ན་མ་འགྲིག་ལ་གལ་མི་འདུག་བསམ་གྱི་འདུག་རོགས། ཡིན་ན་ཚོགས་པའི་གི་ལས་ཀ་བྱེད་ཡ་ལ་དངོས་གནས་ང་རང་ཚོ་སྤྱི་པའི་ལས་ཀ་རེད། ད་ཡིན་གཅིག་མིན་གཅིག་ལོ་གཉིས་སར་ཝིས་བྱེད་ཡ་ལ་ད་དངོས་གནས་མི་དགོས་འདུག་ལབ་ཡིན་པ། ག་རེ་ཟེར་ན་བོ་ཊིང་ཐེངས་མ་གཉིས་སུ་འགྲོ་གི་ཁ་སོ་ད་དེ་ཏོག་ཙམ་ཅིག་དཀའ་ངལ་ཆེན་པོ་ར་ཞིག་མཐོང་སོང་ང་རའི་སེམས། ག་རེ་ཟེར་ན་ད་ང་ཚོ་མ་བྱས་ན་སུས་བྱེད། ང་ཚོ་མི་གཞོན་སྐྱེས་དེ་ཚོ་ལ་གཞོན་སྐྱོང་འགྲོ་དགོས་ར། དེ་སྔོན་མ་ང་ཚོ་ལས་བྱེད་གོང་མ་ཚོ་དཀའ་ལས་ཞེ་པོ་རྒྱག་ཤོར་ར། ཁོང་ཚོ་ད་དེ་ཞེ་པོ་སྐྱོང་འགྲོ་དགོས་ར། ང་ཚོ་དེ་བཞག་ཚར་ད་ང་ཚོ་འགྲོ་ཡ་ཡོད་མ་རེད། ལས་ཀ་དེ་བྱུག་ཏུ་འགྲོ་དགོས་དེ་ག་ཚོད་དེ་འདྲའི་གཞོན་ཤུགས་འདུག་ད་ག་ད་པོ་ར་གང་ག་ལོ་དེ་ཅིག་བྱས་ན་མཉམ་འབྲེལ་བྱས་ན་ཨ་ནི་ང་ཚོ་དེ་ཚགས་ཚུད་པོ་ཅིག་བྱས། དེ་ཡག་པོ་ལས་བྱེད་བྱེད་མཁན་དེ་ཚོ་ད་བྱས་ན་དེ་ད་དངོས་གནས་དྲང་གནས་ཡག་པོ་ཡོད། ལགས་སོ། བྱེད་ཀྱི་ཡིན། ག་རེ་ཡིན་ན་བྱས་ཚར་ཤོག་ལ་ཐག་ཆོད་པོ་བྱས་ཟེར། དེ་འདྲ་ལས་བྱེད་ང་ཚོ་དགོས་དེ་དཔེ་ཡག་པོ་ཡོད། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་ས་གནས་ཀྱི་དཀའ་ངལ་དང་ཡང་ན་གཞོན་སྐྱེས་ཚུར་ཡོང་ཡ་ད་དེ་ཚོ། རེད་རེད། ད་ང་དྲང་པོ་ཞུས་ན་ངས་ད་གཞོན་སྐྱེས་ཚུར་ཡོང་ཡ་དེ་ར་ད་ང་ལས་ཀ་མང་ཤོས་ཤིག་ད་འདས་པའི་ལོ་བཞི་ལྔ་ད་ག་རང་ལ་ངེད་ཀྱི་ག་རེ་གལ་ཆེ་ཤོས་འདྲ་བོ་ཅིག་བརྩིས་ཡིན་ར། ད་ཡིན་ན་ཡང་ཚོགས་གཙོ་ཆགས་དུས་ད་ག་བ་ག་ས་ལག་པ་འཆང་དགོས་འདུག་ཨ་ནི་དེ་འདི་ལ་ན་ནིང་ལོ་འདི་ག་ལག་པ་འཆང་ཐུབ་མ་སོང་། ཡིན་ནའི་ངེད་ཀྱི་དམིགས་ཡུལ་ཁོ་རང་གཞོན་སྐྱེས་ལ་ང་ཚོས་ཀྱི་ཡང་ད་རྒྱལ་བ་རིན་པོ་ཆེ་གི་གསུང་དང་ཨ་ནི་འདི་ཚོ་ང་ཚོས་ཀྱི་ཨ་ནི་བོད་པའི་གི་རིག་གཞུང་འདི་ག་འདྲས་བྱས་ནས་སྤེལ་དགོས་འདུག་ག་འདྲས་བྱས་འདི་ང་རྟག་པར་རེ་ཞིག་བསམ་བློ་བཏང་བསྡད་ཡོད། འདི་ནས་ངེད་ཀྱི་དེ་ལ་ཚོགས་འདུ་སླེབས་དགོས་ཡོད་ཀྱི་དམིགས་ཡུལ་གལ་ཆེ་ཤོས་གཅིག་ངས་འདི་ཁྱེར་ནས་སླེབས་ཡིན། ཡིན་ནའི་ད་འདི་ལ་ལན་ང་རང་རག་སོང་ཕར་ཁྱེར་ནས་འགྲོ་ཡ་འདི་ད་སཱི་ཤེས་ཡོན་གྱི་སློབ་གསོ་པུའུ་ལོ་ཆུང་བ་བྱས་འདི་ཨ་ནི་ང་ཚོ་རྗེས་མ་ལོ་2025ལ་ཨ་ནི་པོར་ཊི་ལེན་ལ་བྱེད་ཡ་བྱེད་ཡིན། དེ་ཨ་ནི་དེ་ནི་ས་གནས་གཞན་པ་ནས་འདི་ལ་མཉམ་ཞུགས་བྱེད་ཆོག་གི་ཡོད་རེད། ཨ་ནི་ང་ཚོ་དོན་གཅོད་ཁང་དང་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་འདི་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་ང་ཚོ་ཟུང་འབྲེལ་གྱི་ཨ་ནི་འདི་པོར་ཊི་ལེན་ལ་བྱས་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཆོས་སྒྲོན་ལགས་ཁྱོད་རང་གཞོན་སྐྱེས་གཅིག་གི་ངོས་ནས་དེའི་སྒང་ནས་བུད་མེད་གཅིག་གི་ངོས་ནས་གཞོན་སྐྱེས་དང་བུད་མེད་བོད་རིགས་ཚོགས་པ་གི་ནང་ལ་ག་འདྲའི་ཚུར་འགུག་དགོས་ཀྱི་འདུག་ལགས། ངས་འདི་ད་ག་རང་འདི་ངས་མཇུག་བསྡུ་ག་ལ་ངས་ད་ག་རང་ངས་བསམ་ཚུལ་ཞུ་ཡིན། ད་ལྟ་ང་རང་ཚོ་གཞོན་སྐྱེས་ཚོ་ལ་མིག་ལ་དཔག་པའི་མི་འདོད། ད་ལྟ་ལས་འགུལ་ག་རེ་ཞིག་སྤེལ་བ་རེད་བྱས་ནས་འཛོམས་པ་དང་ཁོ་རང་ཚོ་ལ་ཚོགས་པ་ལ་ཐད་བྱས་ཅིག་སྐྱིད་པོ་བྱུང་བའི་གི་མྱོང་ཚོར་བརྗོད་ར་འདི་ལས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡོད་པ་ར་བྱས་ན་ནི་ཁོ་རང་ཚོ་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་ལས་འགུལ་ག་རེ་ཞིག་སྤེལ་བ་ནས་ནི་ཨ་ནི་ཁོ་རང་ཚོ་དེ་ལ་དགའ་མོས་བྱས་བརྗོད་ར་དགའ་བོ་བྱས་བརྗོད་ར། འོ་དེ་དངོས་གནས་འདི་གཞི་རྩ་འདི་ད་ག་རང་རེད་ཤག་ཁོ་རང་ཚོ་དེང་སང་ང་རང་ཚོ་གཞོན་སྐྱེས་ཚོ་ཅིག་སྐྱིད་པོ་བྱུང་ཡ་ད་ཨ་ནི་འདི་ལས་མཉམ་དུ་ལ་ང་རང་ཚོ་རིག་གཞུང་དང་ང་རང་ཚོ་ཆོས་དང་རིག་གཞུང་འདི་བར་ལ་འདི་འདྲེས་བྱས་གཅིག་མཚུངས་བྱས་ནས་ནི་ལས་འགུལ་སྤེལ་ཐུབ་ན་འདི་དཔེ་དངོས་གནས་ཀྱི་ང་རང་ཚོ་གཞོན་སྐྱེས་ཆེད་དུ་ལ་ཡ་ཕན་ཐོགས་ཆེན་པོ་བྱུང་གི་འདུག་ང་རང་ཚོ་རྒྱུན་ལས་ནང་ལོགས་ལ་ད་ལོ་དམིགས་བསལ་གྱི་ད་ལྟ་མཐོ་སློབ་ལ་ཐད་བསྡད་མཁན་ང་རང་བུ་བསྟན་འཛིན་སྐྱིད་འཛོམས་ལ་ཞུས་ལ། ཁོ་རང་ང་རང་ཚོ་ཕྱག་ལས་ཡག་པོ་ཞུ་གནང་གི་རེད། ང་རང་ཚོ་རྒྱུན་ལས་ནང་ལོགས་ད་ཁོ་རང་ཚོ་ལ་གཞོན་སྐྱེས་ཆེད་དུ་ལ་ད་ལྟ་ང་རང་ཚོ་རྒྱུན་ལས་ནང་ལོགས་ལ་ས་ཆ་ཅིག་ དམིགས་སུ་བཀར་བྱས་ནི་བཞག་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་འདི་ལ་གལ་ཆེ་ཤོས་འདི་ག་རེ་ལབ་ན་སྤུ་གུ་དེ་ཚོ་ལ་དོ་སྣང་སླེབས་ཀྱི་འདུག་ཨ། ཐ་མ་གཅིག་ཁོ་ཚོ་དོ་སྣང་སླེབས་ཚར་ན་ཨ་ནི་འདི་རྗེས་ལ་ཁོ་རང་ཚོ་རང་བཞིན་མེད་པ་ལ་ཨ་ནི་ ལགས་སོ་ལགས་སོ། འགྲོ་གི་ར་འདི་ཐོག་ལ། ལགས་སོ་ལགས་སོ། ཨ་ནི་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་སྤྱིར་བཏང་དྲི་བ་མང་པོ་འདུག་དེ་ད་ཡོང་མ་སོང་། ཨ་ནི་རྣམ་པ་གསུམ་ཆ་བཀའ་དྲིན་ཆེ་ཞུ་གི་ཡིན། དེ་རིང་ང་ཚོ་ཀུན་གླེང་བརྙན་འཕྲིན་ལས་རིམ་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།